དང་པོ་ཝི་ཨེན་གྱི་ཨེབས་ནང་ལ་འཛུལ་རེད་བ། འཛུལ་ཚར་བ་དང་འདུག་ཁ་ཕྱེ་ཡོང་གི་རེད། ཨ་ནི་འོག་ལ་ད་ལྟ་ནིའུ་པྲོ་ཇེཀ་ལབ་ཅིག་འདུག་འོ་དེ་ནིའུ་པྲོ་ཇེཀ་ལབ་དེ་ནེམ་དགོས་ཀྱི་ཡོད་རེད། དེ་ནེམ་ཚར་དུས་ཨ་ནི་ཝི་ཨེན་གྱི་ད་ལྟ་ཕེས་དེ་དེ་འདྲ་པོ་ཅིག་ཤར་ཡོང་གི་རེད། ཨ་ནི་འདི་ལ་སི་ཊོག་ལབ་ཅིག་འདུག་སི་ཊོག་ལ་ནེམ། སི་ཊོག་དེ་ནེམ་པ་དང་ཨ་ནི་ཨིམ་པོར་ཊི་ཀླིབ་ལབ་ན་དེ་ཁྱེད་རང་གི་ཕོལ་ཌར་ནས་བི་ཌིའོ་ཀླིབ་ལེན་དགོས་ཀྱི་ཡོད་རེད། འདུག་སེ་བྱས་བི་ཌིའོ་ཀླིབ་འདུག་སེ་ཐོན་པ་དང་ཨ་ནི་ཆ་ཚང་བདམས་དགོས་ཀྱི་ཡོད་རེད་སོ་སོ་ནས། ཨ་ནི་ག་རེ་ག་རེ་དགོས་ཀྱི་འདུག་ཆ་ཚང་བདམས། བདམས་ཚར་དུས་དེའི་འོག་ལ་ཡང་ཨོ་པན་ལབ་ཅིག་ཤར་ཡོང་གི་རེད། ཨ་ནི་ཨོ་པན་འདི་ནེམ། ཨ་ནི་ཨོ་པན་འདི་ནེམ་པ་དང་ཨ་ནི་བི་ཌིའོ་གང་ཚང་དེ་ཝི་ཨེན་ནང་ལོགས་ལ་འཛུལ་སླེབས་ཀྱི་རེད། དེ་ནས་བི་ཌིའོ་སྒང་ནས་ཨ་ནི་སོ་སོ་གི་བི་ཌིའོ་ག་ལེ་ག་ལེ་ཨ་ནི་འདི་ཨེ་ཌི་ཊིང་གི་བོག་སི་ནང་ལོགས་ལ་རེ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 ་བྱས་ནས་མར་འཐེན་དགོས་ཀྱི་ཡོད་རེད། སྒང་ནས་མར་འཐེན་བྱས་ཨ་ནི་ཚང་མ་ཨེ་ཌི་ཊིང་གི་ཆེད་དུ་ཨ་ནི་བོག་སི་ནང་ལ་འདུག་རེ་རེ་བྱས་ནས་འདུག་བླུགས་བཞག་པ་རེད་ཚང་མ། ཆ་ཚང་འདི་བླུགས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་བི་ཌིའོ་དེ་ཨ་ནི་སོ་སོ་གི་ཨ་ནི་བི་ཌིའོ་བརྙན་པར་དེ་ཚོ་ཡང་ཏག་ཏག་ཏག་འགྲིག་འདུག་མི་འདུག་ཆ་ཚང་དེ་ནང་ལོགས་ལ་ཨ་ནི་སོ་སོ་ཡང་བཟོ་བཅོས་རྒྱག་ཡ་མང་པོ་ཡོད་རེད། བྱས་ཙང་ཨ་ནི་དང་པོ་འདི་ཆ་ཚང་འགྲིག་རེད་བ། འགྲིག་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ངོས་ནས་ཨ་ནི་ག་གི་སྔོན་ལ་བཞག་དགོས་འདུག་ག་གི་རྗེས་ལ་བཞག་དགོས་འདུག་འདི་ཚང་མ་ཨ་ནི་གྲ་སྒྲིག་བྱས་བྱས་འདུག་བཟོས་ཐུབ་ན་ཨ་ནི་ལས་སླ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། འདི་ཚང་མ་འདི་ནང་ལོགས་ལ་ཨ་ནི་བི་ཌིའོ་འདི་ཡར་མར་འཐེན་ཡ་དང་ཨ་ནི་བཅད་གཏུབ་བྱེད་ཡ་གི་ཆ་ཚང་འདི་ནང་ལོགས་ལ་བྱེད་ཡ་ཡོད་རེད། ཨ་ནི་དེ་ཚོ་ཆ་ཚང་བྱས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་བི་ཌིའོ་དེ་ག་འདྲའི་འདྲ་པོ་ཅིག་ཆགས་འདུག་ལྟ་རེད་བ། ཨ་ནི་འདི་ཨོ་རི་ཇི་ནལ་ལབ་ཡ་ཞིག་འདུག་བ། འོ་འདི་སྒང་ལ་མནན་པ་ཡིན་ན་ཨ་ནི་ཡུ་ཊུབ་ནང་བླུག་ཡ་དང་ཨ་ནི་ཨིན་སི་ཊ་གྷ་རམ་ནང་བླུག་ཡ་ཨ་ནི་ཊིག་ཊོག་ནང་བླུག་ཡ་གི་ཨ་ནི་ཕོར་མེཊ་འདྲ་མི་འདྲ་འདུག་བ། ཨ་ནི་འདི་ཚོ་ཆ་ཚང་ག་རེ་དགོས་ཀྱི་འདུག་ཆ་ཚང་སོ་སོ་སོ་བདམས་རེད་བ། ཨ་ནི་བདམས་རྗེས་ཨ་ནི་སོ་སོ་གིས་ག་རེ་གནང་དགོས་ཀྱི་འདུག་དེ་ལས་དཔག་པའི་ཨ་ནི་བི་ཌིའོ་འདི་བཟོས་ཐུབ་ན་ཨ་ནི་ཡག་པོ་འདུག་རེད་བ། དེ་ཊིག་ཊོག་ལ་བཟོས་ན་ཨེ་འདྲ་འདྲ་པོ་ཆགས་ཡོང་གི་འདུག་ཨ་ནི་ངའི་ག་ཞིག་ད་ལྟ་འདི་ཡུ་ཊུབ་ཡིན་ཙང་ཨ་ནི་16 by 19ལབ་ཞིག་16 by 9ལབ་ཞིག་འདུག་འོ་དེ་རེད། 16གི་ནམ་བར་ཞིག་འདུག་ཨ་ནི་ཨོ་རི་ཇི་ནལ་འདི་རང་འཇགས་བཞག་འདི་ཅི་ལ་སྒང་ལ་ད་ལྟ་འདི་གྲུ་བཞི་གསུམ་ཡོད་པ་ཞིག་འདུག་འོ་འདི་ག་རེ་ལབ་ན་འདི་འདི་རེད། ད་ལྟ་སྒང་ལ་ཀ་ལར་གྷེ་རེ་ཌིང་བྱེད་ཡ་དང་ཨ་ནི་སི་པིཌ་བཟོ་ཡ་དང་ཨ་ནི་ཝོ་ལིའུམ་ཡར་མར་བཟོ་ཡ་དེ་ཚོ་ཆགས་བསྡད་ཡོད་རེད། དང་པོ་ཀ་ལར་གྷེ་རེ་ཌིང་བྱས་པ་ཡིན་ན་ཨ་ནི་ཀ་ལར་གྷེ་རེ་ཌིང་འདི་ཨ་ནི་སོ་སོ་གི་དང་པོ་ཁོ་རང་ནི་ཝི་ཨེན་གྱི་ཨེབ་སི་ནང་ལོགས་ལ་ཅོའི་སི་མང་པོ་འདུག་གདམ་ཁ་མང་པོ་འདུག་བྱས་ཙང་ཨ་ནི་ཀ་ལར་འདི་ག་རེ་བདམས་བདམས་རེད་ཤག་རེད་བ། ཨ་ནི་སོ་སོ་གི་གང་འདོད་པ་ཡོད་པ་ནང་བཞིན་བྱས་ནས་འདུག་ཀ་ལར་འདི་བདམས་པ་ཡིན་ན་ཨ་ནི་ཡག་པོ་འདུག་བྱས་ཙང་ཨ་ནི་མཚམས་མཚམས་ཡང་ཀ་ལར་འདི་ཡང་སོ་སོ་གི་བརྙན་པར་དང་ཡང་ཡག་པོ་མཐུན་གྱི་མི་འདུག་བྱས་ཙང་ཨ་ནི་དང་པོ་ཀ་ལར་འདི་བདམས་ཚར་བའི་རྗེས་ལ་ཨ་ནི་ཆ་ཚང་། ཀི་ལིབ་གང་ཚ་ལ་འདུག་ཁྱེད་རང་གིས་ཨ་ནི་ཀ་ལར་གྷེ་རེ་ཌིང་འདི་བཏང་ནས་ལྟ་དར་བ། ཨ་ནི་ག་འདྲའི་འགྲིག་གི་འདུག་མི་འདུག་ལྟ་ན་ཨ་ནི་ཡག་པོ་ཧ་གོ་གི་འདུག་དེ་རྗེས་ལ་ད་ལྟ་འདི་སི་པིཌ་རེམ་པ་ལབ་དགོས་རེད། འདི་ལ་སི་པིཌ་རེམ་པ་ལབ་ཀྱི་རེད། ཨ་ནི་སི་པིཌ་རེམ་པ་འདི་ཨ་ནི་བི་ཌིའོ་གི་ཀི་ལིབ་འདི་མགྱོགས་པོ་འགྲོ་ཡ་དང་ལྷོད་ལྷོད་འགྲོ་ཡ་གཉིས་ཆགས་བསྡད་ཡོད་རེད། གལ་སྲིད་བི་ཌིའོ་གི་སྒང་ལ་གཞས་བླུགས་པ་ཡིན་ན། ཨ་ནི་གཞས་འདི་ཨེབ་སི་གི་ནང་ལོགས་ཁོ་རང་ལ་ཨ་ནི་གཞས་མང་པོ་ཞིག་འདུག་རེད་བ། ཨ་ནི་སོ་སོ་ཡང་གཞས་ཕྱི་ལོགས་ནས་བླུག་དགོས་ཀྱི་ཡོད་ན་ཨ་ནི་ཕྱི་ལོགས་ནས་བླུག་ཡ་འདུག་ཡིན་ན་ཡང་ཕྱི་ལོགས་ནས་ལབ་ན་ཨ་ནི་ཀམ་པུ་ཊར་ནང་ལོགས་ལ་གལ་སྲིད་གཞས་ཡོད་པ་ཡིན་ན་འདི་ནས་བླུག་ན་འགྲིག་གི་འདུག་རེད་བ། ཀམ་པུ་ཊར་ནང་ལོགས་ལ་གཞས་ཡོད་པ་ཡིན་ན་འདི་ནས་བླུག་ན་འགྲིག་གི་འདུག་ཀམ་པུ་ཊར་ནང་ལོགས་ལ་གཞས་མེད་པ་ཡིན་ན་ཨ་ནི་ཨེབ་སི་ཝི་ཨེན་གྱི་ཨེབ་སི་ནང་ལོགས་ཁོ་རང་ལ་ཨ་ནི་ཧྥི་རི་གི་གཞས་མང་པོ་འདུག་བ། བྱས་ཙང་འདི་ཚོ་ག་རེ་དགོས་ཀྱི་འདུག་ཆ་ཚང་སོ་སོ་སོ་བདམས། ཨ་ནི་ངའི་འདྲ་པོ་ཡིན་ན་འདི་གཅིག་བདམས་རེད་བ། འདི་བདམས་ནས་ཨ་ནི་འདི་ནང་ལོགས་ལ་འདུག་ཡུ་སི་ལབ་ཅིག་མནན་པ་ཡིན་ན་འདི་ནང་ལོགས་འཛུལ་འགྲོ་གི་རེད་གཞས་འདི། དེ་ལས་སོ་བྷི་ལུ་ཀ་ལར་ཅིག་གཞས་ཁ་ཤས་ཡང་རིང་པོ་ཞུ་གི་ཡོད་རེད། བྱས་ཙང་ནི་རིང་པོ་ཡོད་པ་ཡིན་ན་ནི་ཁྱེད་རང་གིས་དེ་འཇེམ་རྩིས་ཀྱི་དང་པོ་གཞས་དེ་བདམས། ཨ་ནི་འདི་རྗེས་ལ་ཨ་ནི་བྱེམ་རྩི་འདི་གིས་གཏུབ་བྱས་ན་ཨ་ནི་གཞས་འདི་ཕྱེད་ཀ་ཆགས་འགྲོ་གི་རེད། བྱས་ཙང་འདུག་སེ་བྱས་ནས་ཨ་ནི་ཕྱེད་ཀ་བླུགས་ན་ཡང་འགྲིག་གི་ཡོད་རེད། བྱས་ཙང་སོ་སོ་གི་བརྙན་པར་འདི་ལ་ལྟ་གི་ལྟ་གི་བྱས་བྱས། ཨ་ནི་སོ་སོ་གི་བརྙན་འདི་ག་འདྲས་ཆགས་ཀྱི་འདུག་འདི་ལྟ་གི་ལྟ་གི་བྱས་བྱས་ཨ་ནི་གཞས་འདུག་སེ་བདམས་དགོས་ཀྱི་ཡོད་རེད། ཨ་ནི་གལ་སྲིད་གཞས་ཆ་ཚང་འདུག་སེ་བཏང་གི་ཡིན་ན་ཨ་ནི་ཁྱེད་རང་གིས་འདི་ཌུབ་ལི་ཀེཊ་ལབ་ཞིག་འདུག་འོ་འདི་ཌུབ་ལི་ཀེཊ་མནན་པ་ཡིན་ན་ཨ་ནི་འདི་ཁོ་ཡང་མང་མང་འགྲོ་གི་རེད་བ་གཞས་འདི། བྱས་ཙང་འདུག་སེ་བྱས་ནས་ཆ་ཚང་ལ་འདུག་སེ་བླུགས་བཞག་པ་ཡིན་ན་འགྲིག་གི་ཡོད་རེད། དེ་རྗེས་ལ་ཨ་ནི་གཞས་འདི་བླུགས་བྱས་ཨ་ནི་གང་ཚ། བརྙན་འདི་གང་ཚ་པར་ཞིག་བཏགས་དར་བ་ཨ་ནི་འགྲིག་གི་འདུག་མི་འདུག་ཆ་ཚང་བཏགས། ཨ་ནི་གཞས་འདི་གལ་སྲིད་སྐད་ཆེན་པོ་འདྲ་པོ་ཞིག་ཡོད་པ་ཡིན་ན་ཨ་ནི་སྒང་ལ་ཝོ་ལིའུམ་ལབ་ཞིག་འདུག་དེའི་སྐད་འདི་ཆུང་རུ་བཏང་། ཨ་ནི་ཆ་ཚང་འདུག་སེ་བཟོ་ཡ་ཡོད་རེད། VN གི་ནང་ལོགས་ལ་འདི་ན་གཞས་བླུག་ཡ་དང་འདི་ཚང་མ་དེ་སྟབས་བདེ་པོ་འདྲ་པོ་ཞིག་འདུག་ཁོ་རང་ཨེབ་སི་ཁོ་རང་ནང་ལོགས་ལ་གཞས་ཡོད་དུས། འདི་ཡང་ཧྥི་རི་རེད་འདུག་ར་བ་ཆ་ཚང་། ཨ་ནི་སོ་སོ་གི་འདི་ན་བརྙན་ལས་ཕབ་པའི་ཨ་ནི་གཞས་དེ་འགྲིག་གི་འདུག་མི་འདུག་ཆ་ཚང་འདུག་འདུག་བྱས་པ་ཡིན་ན་ཨ་ནི་ཆ་ཚང་ཧ་གོ་རེད། ཨ་ནི་དེའི་རྗེས་ལ་ད་ལྟ་འདི་གཞས་འདི་ཆ་ཚང་འགྲིག་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གིས་པི་ལེ་བྱེད་རེད་བ། ཨ་ནི་པི་ལེ་བྱེད་བྱས་ཨ་ནི་ག་འདྲའི་འདྲ་པོ་ཅིག་ཆགས་ཀྱི་འདུག་ཅིག་ལྟ་དར་བ། ཨ་ནི་པི་ལེ་བྱེད་དུས་ཨ་ནི་ཆ་ཚང་འགྲིག་གི་འདུག་ན་ཨ་ནི་རང་འཇགས་བཞག་ཡ་བྱེད། ཨ་ནི་འགྲིག་གི་མི་འདུག་ན་ཨ་ནི་སོ་སོ་ཡང་བསྐྱར་གཞས་འདི་ཕར་ཚུར་འཐེན། ཨ་ནི་ཀི་ལིབ་འདི་ཕར་ཚུར་འཐེན་ཆ་ཚང་བྱས་ཡོད་རེད། ཨ་ནི་གལ་སྲིད་གཞས་ཁ་ཤས་ལ་ཨ་ནི་ཁྱེད་རང་གིས་ཡང་དམིགས་བསལ་འདྲ་པོ་བྱས་ནས་བླུག་ཡས་ཡིན་ན་གཞས་དེ་བདམས་རེད་བ། ཨ་ནི་འདི་བར་དུ་ལ་ད་ལྟ་འདི་སེ་ཊིང་འདི་འདུག་སེ་མནན་པ་ཡིན་ན་ཨ་ནི་ཁྱེད་རང་གིས་ཡང་གཞས་འདི་ཕེཌ་ཨིན་དང་ཨའུཊ་གཉིས་ཀ་བཟོས་ཡོད་རེད། ཁ་ཤས་ཡང་དང་པོ་སྐད་ཆུང་ཆུང་བྱས་ཨ་ནི་བར་དུ་ནས་སྐད་ཆེན་པོ་བྱས་ཡང་རྗེས་ལ་སྐད་ཆུང་ཆུང་ཆུང་འགྲོ་གི་འདུག་འོ་འདི་ཚོ་ཡང་འདི་འདུག་སེ་བྱས་འདུག་སེ་བྱས་ནས་འདི་འདྲས་བཟོ་ཡ་ཡོད་རེད། འདི་རྗེས་ལ་ཁྱེད་རང་གིས་ཊེག་སི་ཊི་ཡི་གེ་འདྲ་པོ་བྲིས་ཡ་ཡིན་ན་ཊི་ལབ་ཞིག་འདུག་བ། དེ་ལ་ཊི་དེ་ལ་མནན་པ་ཡིན་ན་ཊེག་སི་ཊི་ཡི་གེ་བྲིས་ཡ་དེ་གང་ཚ་ཤར་ཡོང་གི་རེད། ནི་སྒང་ལ་གལ་སྲིད་ཁྱེད་རང་གིས་ཡི་གེ་བྲིས་ཡ་ཡིན་པ་ན་ཡི་གེ་བྲིས་ཡ་གི་ཆེད་དུ་ཨ་ནི་ཟུར་ལ་ཊེག་སི་ཊི་བོག་སི་ཞིག་འདུག་བ་སྒང་ལ། འདི་གང་ཚ་ཤར་ཡོང་གི་རེད། དེའི་རྗེས་ལ་ད་ལྟ་བི་ཌི་ཡོ་ཀི་ལིབ་ཀྱི་བར་དུ་ལ་པི་ལ་སི་སའིན་དེ་ལ་མནན་པ་ཡིན་ན་ཨ་ནི་ཊེན་སི་ཤན་འདྲ་མི་འདྲ་ཐོན་ཡོང་གི་རེད། དེ་ཚོ་ནི་ཁྱེད་རང་གིས་ག་རེ་གདམ་ག་བྱས་པ་ཡིན་ན་ཨ་ནི་ཁྱེད་རང་གི་བརྙན་པར་དེ་བི་ཌི་ཡོ་ཀི་ལིབ་དེ་གི་ཨ་ནི་རྣམ་པ་མ་འདྲ་མ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་འདི་སོ་སོ་སོ་གདམ་ག་བྱས་ནས་ཨ་ནི་ག་འདྲའི་བེད་སྤྱོད་བྱེད་དགོས་འདུག་ལྟ་དར་བ། དེ་རྗེས་ལ་ཨ་ནི་སོ་སོ་ངོས་ནས་ཕའི་ནལ་བྱས་བྱས་ཨ་ནི་བི་ཌི་ཡོ་ཀི་ལིབ་དེ་གང་ཚ་པི་ལེ་བྱས་ནས་ལྟ་དར་བ། ཨ་ནི་དེ་རྗེས་ལ་ཕའི་ནལ་བྱས་བྱས་ར་བ། ཨ་ནི་དེ་རྗེས་ལ་མཐའ་མ་ཨ་ནི་ཁྱེད་རང་གིས་ཨེགས་པོར་བྱེད་ཆེད་དུ་སྒང་ལ་དེ་བྷི་ལུ་ཀ་ལར་དེ་མནན་ར་བ། བྷི་ལུ་དེ་མནན་པ་དང་ཨ་ནི་དེ་ནས་ཨེགས་པོར་ལ་དེ་སླེབས་ཡོང་གི་རེད། ཨེགས་པོར་དེ་སླེབས་ཡོང་དུས་ཨ་ནི་ཁྱེད་རང་གི་བི་ཌི་ཡོ་ཀི་ལིབ་དེ་གང་ཚ་ཨ་ནི་མེན་ཌེ་སི་ཊོབ་ཡང་ན་ཨ་ནི་ཕོལ་ཌར་ནང་ལ་འཛུལ་ཡོང་གི་རེད། ཨ་ནི་འཛུལ་ཚར་དུས་ཨ་ནི་ཁྱེད་རང་གིས་པི་ལེ་བྱེད་ར་བ། ཨ་ནི་འགྲིག་འདུག་མི་འདུག་ཆ་ཚང་ལྟ། ཨ་ནི་འདི་ལྟ་ཚར་བ་ཡིན་ན་ཨ་ནི་ཁྱེད་རང་གིས་འདུག་ཨ་ནི་ཕའི་ནལ་དེ་ག་འདྲའི་འདྲ་པོ་ཅིག་ཆགས་འདུག་ཅིག་ལྟ་དར་བ། VN ཨེབ་ཀྱི་ནང་ལོགས་ལ་ཨེ་ཌི་ཊིང་བྱེད་སྟངས་དེ་ངས་ད་ལྟ་ཏིས་མ་གཏོགས་ཞུས་མེད། གང་ཡིན་ཟེར་ན་དུས་ཚོད་རིང་པོ་ཅིག་ཆགས་འགྲོ་གི་འདུག་བ། བྱས་ཙང་ངས་ཐུང་ཐུང་ཅིག་མ་གཏོགས་ཞུས་མེད། ཨ་ནི་རྗེས་ལ་ག་ལེ་ག་ལེ་ཨ་ནི་དུས་ཚོད་རག་དུས་ངེད་ཀྱིས་ཨ་ནི་VN ཨེབ་ཀྱི་ནང་ལོགས་ལ་ཨེ་ཌི་ཊིང་བྱེད་སྟངས་དེ་ཡང་ག་འདྲ་ག་འདྲ་འདུག་ཆ་ཚང་ངས་རྣམ་པ་ཚོ་ལ་ཅིག་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། རྗེས་ལ་རེད་བ། གལ་སྲིད་གསར་པ་ལྟ་མཁན་ཡིན་པ་གསར་པ་ལྟ་མཁན་ཡིན་པ་ཡིན་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་གཞན་པ་ལ་མཇལ་ཡོང་།